རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་གི་ཟུར་ཁྲིད་བརྙན་ཐུང་འདི་བརྒྱུད་ནས་ཡུ་ཊུབ་ཀྱི་ཆེ་ནལ་ཡང་ན་ཡུ་ཊུབ་ཀྱི་འཕྲིན་ལམ་བཟོ་སྟངས་དང་། ཨ་ནི་ཡུ་ཊུབ་ཀྱི་ནང་ལོགས་ལ་བརྙན་ཐུང་ཡང་འཇུག་བྱེད་སྟངས། དེ་ག་ནང་བཞིན་གྱི་འདི་ནང་ལོགས་ལ་ཡོད་པའི་ཁྱད་ཆོས་འདི་གའི་བེད་སྤྱོད་བྱེད་སྟངས་སྒང་སྟོན་གྱི་ཡིན། ད་དང་པོ་ང་ཚོས་གུ་གལ་གྱི་སར་ཆི་བར་གྱི་ནང་ལོགས་ལ་ཡུ་ཊུབ་ཞེས་མནན་དགོས་ཀྱི་འདུག་འདི་མནན་པ་ཡིན་ན་ང་ཚོས་ད་ལྟ་ཡུ་ཊུབ་ཀྱི་མཚོན་རྟགས་འདི་མཐོང་ཐུབ་ཀྱི་འདུག་ར། ད་རྣམ་པ་ཚོས་ཐོག་མ་དེ་ལ་ག་རེ་མཁྱེན་དགོས་ཀྱི་འདུག་ཞུ་བ་ཡིན་ན། ང་རང་ཚོ་ཡུ་ཊུབ་ཀྱི་ཆེ་ནལ་འདི་བཟོ་ཡའི་ཆེད་དུ་གུ་གལ་གྱི་ཨེ་ཀའུན་ཊི་ཞེས་པ་འདི་ངེས་པར་དུ་དགོས་ཀྱི་ཡོད་རེད། གུ་གལ་གྱི་ཨེ་ཀའུན་ཊི་འདི་མེད་པ་ཡིན་ན་ཡང་ཡུ་ཊུབ་ཀྱི་ཆེ་ནལ་འདི་བཟོ་ཡ་ཁག་པོ་ཆགས་ཀྱི་འདུག་གང་ཡིན་ཞེ་ན་ཡུ་ཊུབ་ཀྱི་ཆེ་ནལ་དང་གུ་གལ་ཨེ་ཀའུན་ཊི་གཉིས་ཤར་རྒྱག་ལིང་ཀི་ཆགས་ཀྱི་ཡོད་སོང་ཙང་ནི། སོ་སོ་ལ་ཐོག་མ་དེ་ལ་ཡུ་ཊུབ་ཀྱི་ཨེ་ཀའུན་ཊི་གི་བཟོ་ཡ་ཆེད་དུ་གུ་གལ་ཨེ་ཀའུན་ཊི་དེ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་གལ་སྲིད་གུ་གལ་ཨེ་ཀའུན་ཊི་མེད་པ་ཡིན་ན་གུ་གལ་ཨེ་ཀའུན་ཊི་གསར་པ་བཟོ་དགོས་ཀྱི་ཡོད་རེད། ད་ད་ལྟ་དེ་ལ་ངེད་ཀྱིས་གུ་གལ་ཨེ་ཀའུན་ཊི་དེ་བཟོས་ཚར་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་དེ་སྟོན་གྱི་འདུག་བ། བཟོས་ཚར་བ་ཡིན་ན་ལས་ངེད་ཀྱིས་དེ་སའིན་ཨའུ་ཊི་ཡིན་པ་སོང་ཙང་ད་ལྟ་དེ་ལ་སའིན་ཨིན་ཞེས་སྟོན་གྱི་འདུག་བ། དེ་ལ་སའིན་ཨིན་ཞེས་མནན་དགོས་ཀྱི་འདུག་གལ་སྲིད་སྔོན་ནས་སོ་སོ་ལ་གུ་གལ་ཨེ་ཀའུན་ཊི་ཡོད་པ་ཡིན་ན། ད་ད་ལྟ་ངེད་ཀྱི་གུ་གལ་ཨེ་ཀའུན་ཊི་དེ་ཡིན་པ་སོང་ཙང་དེ་ག་རང་ལ་འདུག་སེ་མནན་བྱས་ར། འདི་ལ་གསང་ཚིག་འདི་མནན་དགོས་ཀྱི་ཡོད་རེད། འདུག་ནེག་སི་ཊི་མནན་པ་ཡིན་ན་ཨ་ནི་ང་ཚོ་ཡང་བསྐྱར་ཡུ་ཊུབ་ལ་འདུག་སེ་མནན་པ་ཡིན་ན་ང་ཚོ་ཤར་རྒྱག་ཡུ་ཊུབ་ནང་ལོགས་ལ་འཛུལ་ཞུགས་བྱེད་ཐུབ་ཀྱི་རེད། དེ་སོང་ཙང་ང་ཚོ་ལ་གུ་གལ་ཨེ་ཀའུན་ཊི་ཞེས་པ་དེ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ཡུ་ཊུབ་ནང་ལོགས་ལ་འདུག་འཛུལ་ཞུགས་བྱས་ཚར་བ་དང་ཨ་ནི་ད་སོ་སོའི་གི་ད་ཡུ་ཊུབ་ཀྱི་ཆེ་ནལ་ལ་ར་འཕྲིན་ལམ་འདི་བཟོ་ཡ་ཆེད་དུ་ད་ལྟ་དེ་ལ་འདུག་མནན་པ་ཡིན་ན་གཡོན་ཕྱོགས་ལ་འདུག་མནན་པ་ཡིན་ན་དེ་ལ་Create a Channel ཞེས་པ་ཅིག་རྣམ་པ་ཚོས་གཟིགས་དོ། འདི་Create a Channel ཞེས་པ་འདི་མནན་དགོས་ཀྱི་འདུག་འདི་མནན་ཚར་བ་ཡིན་ན་ཁོ་རང་ཚོས་སྔོན་ནས་རང་མིང་སྤྲད་བཞག་གི་འདུག་སོ་སོའི་གི་གུ་གལ་ཨེ་ཀའུན་ཊི་ནང་ལོགས་ལ་མིང་ག་འདྲ་ཡོད་མེད་འདི་ལ་གཞི་བཞག་ནས་ཁོ་རང་ཚོས་མིང་སྤྲད་ཀྱི་འདུག་ར། གལ་སྲིད་མིང་བརྗེ་པོ་རྒྱག་འདོད་ཡོད་པ་ཡིན་ན་བརྗེ་པོ་རྒྱག་ན་ཡང་འགྲིག་གི་ཡོད་རེད། གལ་སྲིད་བརྗེ་པོ་མ་རྒྱག་ནས་དེ་ག་རང་ཁོ་རང་ཚོས་སྤྲད་རྒྱུ་དེ་བཞག་པ་ཡིན་ནའི་འགྲིག་གི་ཡོད་རེད་ར། ད་ལྟའི་ཆ་ལ་ངས་དེ་ག་རང་བཞག་གི་ཡིན། དེ་ག་ནང་བཞིན་གྱི་ཨ་ནི་སོ་སོ་གི་ཡང་ཡུ་ཊུབ་ཀྱི་འཕྲིན་ལམ་འདི་སྒང་ལ་ཡང་པར་དེ་འདྲས་ད་ལྟ་ངེད་ཀྱི་གུ་གལ་ཨེ་ཀའུན་ཊི་གི་པར་དེ་འདི་ཡིན་པ་སོང་ཙང་ཁོ་རང་ཚོས་པར་དེ་ག་རང་བཞག་འདུག་ར། ཨ་ནི་གལ་སྲིད་པར་བརྗེ་པོ་རྒྱག་འདོད་ཡོད་པ་ཡིན་ན་Select Image ཞེས་མནན་བྱས། ཨ་ནི་དེ་ནས་ཁོ་རང་ཚོས་སྔོན་ནས་རང་པར་སྤྲད་བཞག་རྒྱུ་དེ་འདྲའི་གདམ་ག་བྱས་མང་པོ་ཞིག་སླེབས་འདུག་དེ་ག་ནང་བཞིན་གྱི་ཡང་གལ་སྲིད་ཁྱེད་རང་ལ་པར་སོ་སོའི་གི་ལེབ་ཊོབ་ནང་པར་དེ་འདྲ་ཡོད་པ་ཡིན་ན་From Computer ཞེས་པ་དེ་ནང་མནན་བྱས་Upload from Computer ར། དུ་མནན་བྱས་ར། འདི་ནས་པར་གདམ་ག་བྱས་ན་འགྲིག་གི་ཡོད་རེད། ཌའུན་ལོཌ་ནང་ཡོད་པ་ཡིན་ན་ཌའུན་ལོཌ་ནས་གདམ་ག་བྱས་ར། ད་ལྟའི་ཆ་ལ་ངེད་ཀྱིས་ད་ལྟ་ང་རང་ཚོ་པྲོ་ཇེཀ་གི་ལོ་གོ་དེ་བཞག་གི་ཡིན། འདུག་བྱས། ཨོ་པན་ཟེར་མནན་གྱི་རེད་བ། ཨ་ནི་པར་དེ་ཁོ་རང་ཚོས་དེ་ལ་ཨབ་ལོཌ་ཆགས་འགྲོ་འདུག་ད་པར་དེ་ཡང་ཡས་མས་བཟོ་ཡ་དང་དེ་ཚང་མ་སོ་སོ་གི་ལག་པ་ལ་ཡོད་རེད་ད་ལ། འདུག་བྱས་མར་འཐེན་ཡ་ཡོད་རེད། འདུག་བྱས་འཐེན་ཡ་ཡོད་རེད། ད་ད་ལྟ་པར་དེ་ཡང་པར་རོ་ཊེཊ་བྱས་འདུག་ར། འདུག་སེ་མནན་པ་ཡིན་ན་པར་དེ་འདྲས་བྱས་ཡོད་རེད། དེ་ཚང་མ་ཚར་བ་ཡིན་ན་ཨ་ནི་ཌན་ཟེར་མནན་པ་ཡིན་ན། ཨ་ནི་པར་དེ་བརྗེ་པོ་རྒྱག་སོང་ཨ། འདུག་སེ་བརྗེ་པོ་རྒྱག་ཚར་གྱི་རེད་ར། ད་ད་ལྟ་ཆ་ལ་ངས་ད་ལྟ་ཁོ་རང་ཚོས་ག་རེ་སྤྲད་ཡོད་པ་དེ་བཞག་ཡིན་པ་སོང་ཙང་། ངས་ད་འདི་ལ་Create a Channel ཞེས་པ་དེ་ལ་མནན་བཞག་གི་ཡིན། Create a Channel ཟེར་མནན་པ་ཡིན་ན། ད་དེ་ནས་ཆེ་ནལ་འདི་འདུག་སེ་བཟོས་ཚར་བའི་རྗེས་ལ་ཡང་ཡང་བསྐྱར་དུ་ང་རང་ཚོའི་ཆེ་ནལ་ནང་ལོགས་ལ་མིང་། དེ་ནས་པར། དེ་ནས་ཆེ་ནལ་གྱི་ཌི་སི་ཀི་རིབ་ཤན་དང་ནང་བཞིན་གྱི་མང་པོ་ཞིག་ཡང་ང་ཚོས་འབྲི་ཡས་ཀྱི་ཆེད་དུ་Customize Channel ཞེས་པ་དེ་ནང་ལོགས་ལ་འགྲོ་དགོས་ཀྱི་ཡོད་རེད། ད་Customize Channel ནང་ཕྱིན་པ་ཡིན་ན་ད་དཔེར་ན་ཆ་བཞག་ཡིན་ན་ད་གིན་ངེད་ཀྱི་པར་དང་མིང་དེ་འདྲའི་གདམ་ག་བྱས་ཡོད་རེད་ར། ཡིན་ནའི་ད་དེ་ལ་ཡང་རྣམ་པ་ཚོས་ཡང་ཕྱིས་སུ་ཡང་པར་བརྗེ་པོ་རྒྱག་འདོད་རེ་བྱུང་བ་དང་ཡང་ན་མིང་དང་ཧེན་ཌལ་ལབ་ཡོད་ར། དེ་གའི་བརྗེ་པོ་རྒྱག་འདོད་རེ་བྱུང་བ་ཡིན་ན་དེ་ན་ད་ལྟ་Channel Customization ནང་ལོགས་ལ་ཕྱིན་བྱས་ར། དེ་ན་བརྗེ་པོ་རྒྱག་ཡ་ཆེད་དུ་སླེབས་ཀྱི་རེད། ད་ལྟ་ངས་པར་དེ་རང་འཇགས་བཞག་གི་ཡིན་ར། གལ་སྲིད་བརྗེ་པོ་རྒྱག་འདོད་ཡོད་པ་ཡིན་ན་Change ནང་འགྲོ་དགོས་ཀྱི་འདུག་གལ་སྲིད་པར་དེ་མེད་པ་བཟོས་ཡིན་ན་Remove ནང་མནན་དགོས་ཀྱི་ཡོད་རེད། ད་དེ་ག་ནང་བཞིན་གྱི་ད་ལྟ་ངས་དེ་ལ་དཔེར་ན་ཆ་བཞག་ཡིན་ན་མིང་འདི་ད་གིན་ངས་ཅིག་བྲིས་ཚར་བ་ཡིན་ནའི་ངས་ད་ལྟ་དེ་ལ་མིང་འདི་བརྗེ་པོ་རྒྱག་གི་ཡིན་ར། བརྗེ་པོ་རྒྱག་ཆེད་དུ་འདི་བསུབ་བྱས། འདུག་སེ་འདི་བཞག་ར་བ། ད་ནང་བཞིན་གྱི་ངའི་ཧེན་ཌལ་དེ་བརྗེ་བོ་རྒྱག་གི་ཡིན། ཧེན་ཌལ་དེ་ཡང་ཁ་བྱང་འདྲ་བོ་ཆགས་ཀྱི་འདུག་ཡུ་ཊུབ་ཅེ་ནལ་གྱི། ཡང་མི་གཞན་མི་ཚོ་ལ་ཡང་དེ་ཁྱེད་རང་ཚོ་ཡང་ཡུ་ཊུབ་ཀྱི་ཅེ་ནལ་དེ་མཐོང་སྟངས་འདྲ་བོ་ག་འདྲ་མཐོང་གི་རེད། ཅེ་ནལ་གྱི་ད་ཁ་བྱང་དེ་ག་འདྲ་བསྐུར་དགོས་རེད་རྙེད་ཡས་ཀྱི་ཆེད་དུ་ར། དེ་ཧེན་ཌལ་ལབ་ཀྱི་རེད་ར། ད་དེ་ལ་ངས་ཀྱིས་དེ་བརྗེ་བོ་ཞིག་རྒྱག་གི་ཡིན། ད་ལྟ་སོ་སོས་ཀྱིས་ཡང་ག་འདྲས་བརྗེ་བོ་རྒྱག་ནའི་འགྲིག་གི་ཡོད་རེད། ཡིན་ནའི་དེ་ལ་ཚང་དགོས་ཡ་ཅིག་ཡོད་རེད། དེ་ཀེ་རེག་ཊར་དེ་གའི་ཚང་མ་དེ་འདྲས་བླུག་དགོས་ཡ་ཅིག་ཡོད་རེད་ར། གལ་སྲིད་ཀེ་རེག་ཊར་དེ་གའི་ཏག་ཏག་མ་བླུག་པ་ཡིན་ན་ཁོ་རང་ཚོས་དེ་ལ་དམར་པོ་སྟོན་གྱི་རེད། འགྲིག་མ་སོང་ཟེར་ལབ་ཀྱི་རེད་ར། ད་ལྟ་ངས་དེ་ལ་བརྗེ་བོ་རྒྱག་བྱས། འདུག་སེ་མནན་སོང་ཨ། འདུག་སེ་མནན་པ་ཡིན་ན། ལྗང་གུ་ཐོན་སོང་ཨ། ལྗང་གུ་ཐོན་པ་ཡིན་ན་ངས་ད་ལྟ་མནན་རྒྱུ་དེ་འགྲིག་བསྡད་ཡོད་རེད། འདུག་སེ་བྱས་ར། ད་དེ་ནང་ལོགས་ལ་ཌི་སི་ཀི་རིབ་ཤན་བྲིས་ཡ་ཡོད་རེད། ཅེ་ནལ་དེ་ག་ལེ་སྐོར་ལ་ཡིན་པ་ར། ད་ལྟ་ངས་དེ་ལ་ཡིན་པ་ཡིན་ན་ཅང་། འདུག་སེ་བི་ཌི་ཡོ་སི་མནན་བཞག་ཡིན། ཊུ་ཊོ་རི་ཡལ་བི་ཌི་ཡོ་སི་མནན་བཞག་ཡིན་ར། དེ་ན་ཡང་དེ་ཡིན་པ་ཡིན་ན་ཚིག་ཝར་ཌི་1000་བྲིས་ཡ་ཡོད་རེད། ད་ལྟ་ངས་དེ་ལ་ཐུང་ཐུང་ཞིག་བྲིས་སོང་། ཝར་ཌི་1000་བྲིས་ཡ་ཡོད་རེད་ར། ཡང་ནང་བཞིན་གྱི་ད་དེ་ཁ་བྱང་བྱས། ཡང་གལ་སྲིད་ཡང་ཁྱེད་རང་གི་ཡང་ཁ་བྱང་གཞན་པ་དེ་འདྲ་ཡོད་པ་ཡིན་ན་དེ་ལ་ཨེཌ་ལིང་ནང་ལོགས་བཞག་ནའི་འགྲིག་གི་འདུག་དེ་ནས་ཁྱེད་རང་གི་ཡང་ཨི་མེལ་ཨེ་ཌི་རེ་སི་དེ་འདྲ་ཡོད་པ་ཡིན་ན་དེ་ན་བཅུག་ནའི་འགྲིག་གི་ཡོད་རེད་ར། འདུག་སེ་བྱས་འདི་གའི་ཚང་མ་ཚར་བ་ཡིན་ན་ནི་དེ་ལ་པབ་ལིཤ་ཞེས་པ་དེ་མནན་དགོས་ཀྱི་ཡོད་རེད། པབ་ལིཤ་ཞེས་པ་དེ་མནན་པ་ཡིན་ན། པབ་ལིཤ་ཟེར་མནན་ཚར་བ་བྱས་ད་དེ་ཏག་ཏག་ཆགས་འདུག་མི་འདུག་ལྟ་ཡ་གི་ཆེད་དུ། དེ་སྒང་ལ་ཨེ་ཀའུན་ཊི་ཞེས་པ་དེ་ན་མནན་བྱས། ཡོར་ཅེ་ནལ་ཞེས་པ་དེ་ལ་མནན་པ་ཡིན་ན། ཨ་ནི་དེ་ལ་ཡུ་ཊུབ་ཀྱི་ཅེ་ནལ་གྱི་མིང་བྱས། ཡུ་ཊུབ་ཀྱི་པར་བྱས། དེ་ནས་ཡུ་ཊུབ་ཀྱི་ཧེན་ཌལ་གྱི་མིང་། དེ་ནས་དེ་ལ་མོར་ཞེས་པ་དེ་མནན་པ་ཡིན་ན། ད་ང་ཚོས་ཌི་སི་ཀི་རིབ་ཤན་བྲིས་ཡོད་ན་ཌི་སི་ཀི་རིབ་ཤན་བྱས། དེ་ནས་ལིང་དེ་འདྲའི་ག་རེ་བཅུག་ཡོད་ན་ཚང་མ་དེ་ག་ནང་མོར་ནང་མཐོང་ཐུབ་ཀྱི་རེད་ཞུ་ཡ་ཡིན། ད་ང་ཚོ་ཅེ་ནལ་དེ་འདུག་སེ་བཟོས་ཚར་བ་རེད། ཅེ་ནལ་གྱི་མིང་དང་ཚང་མ་འདུག་སེ་བརྗེ་བོ་བརྒྱབ་ཚར་བའི་རྗེས་ལ་ད་ང་ཚོ་པི་ལེ་ལིསི་བཟོ་སྟངས་སྒང་ལ་སྟོན་གྱི་ཡིན་ར། པི་ལེ་ལིསི་དེ་བཟོ་ཡ་གི་ཆེད་དུ་དེ་ལ་མེ་ནེཇ་བི་ཌི་ཡོ་སི་ཞེས་པ་དེ་ན་འགྲོ་དགོས་འདུག་མེ་ནེཇ་བི་ཌི་ཡོ་སི་ནང་ཕྱིན་པ་ཡིན་ན། དེ་ལ་ད་ལྟ་དེ་ལ་གདམ་ག་མང་པོ་ཅིག་ཡོད་རེད། བི་ཌི་ཡོ་སི། ཤོར་ཊི་སི། ལའིབ། པི་ལེ་ལིསི་མང་པོ་ཞིག་འདུག་དེ་ནང་ལོགས་ནས་ད་ལྟ་ང་ཚོའི་པི་ལེ་ལིསི་ནང་འགྲོ་དགོས་འདུག་ད་པི་ལེ་ལིསི་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ད་ང་ཚོའི་བི་ཌི་ཡོ་དེ་འདྲའི་ད་སོ་སོའི་གི་ཡུ་ཊུབ་ཅེ་ནལ་ནང་ཡང་འཇུག་བྱེད་དུས་ཙམ་པ་ལ་ཨ་ནི་བི་ཌི་ཡོ་ད་བརྗོད་གཞི་མ་འདྲ་མ་འདྲ་ཡོང་སྲིད་རེད། ཡང་བརྗོད་གཞི་ཁ་ཤས་ཕར་ཚུར་འབྲེལ་བ་ཡོད་རྒྱུ་ཡོང་སྲིད་རེད། ཁ་ཤས་གཅིག་པ་དེ་འདྲ་ཡོང་སྲིད་ར། ད་བརྗོད་གཞི་དེ་གའི་གཅིག་པ་གཅིག་པ་དང་ཡང་ན་འབྲེལ་བ་ཡོད་རྒྱུ་དེ་ཚོ་ཚང་མ་ལོ་ཡང་སྡེ་ཚན་ཁག་ནང་བཅུག་ཡས་ཀྱི་ཆེད་དུ་ཡང་པི་ལེ་ལིསི་ནང་ལོགས་ལ་སྡེ་ཚན་སྡེ་ཚན་བཟོ་ཡས་ཀྱི་དེ་ཁྱད་ཆོས་ཤིག་ཡོད་རེད། དེ་སོང་ཙང་ད་ང་ཚོ་པི་ལེ་ལིསི་གསར་པ་གཉིས་བཟོ་གི་ཡིན་ར། ད་རིང་བརྙན་ཐུང་འདི་ནང་། ད་ངས་ད་ལྟ་བརྙན་ཐུང་དེ་འདྲའི་ག་ཡེ་ད་ལྟ་བཅུག་གི་རེད། བརྙན་ཐུང་དེ་མ་བཅུག་སྔོན་ལ་ངས་པི་ལེ་ལིསི་གཉིས་བཟོ་ཤེས་ཀྱི་ཡིན། དེ་བཟོ་ཡ་ཆེད་དུ་པི་ལེ་ལིསི་ནང་ཕྱིན་རྗེས་ནིའུ་པི་ལེ་ལིསི་ནང་འགྲོ་དགོས་ཀྱི་རེད། དེ་ནང་ཕྱིན་རྗེས་ད་པི་ལེ་ལིསི་གི་མིང་དེ་ག་རེ་བཞག་གི་ཡིན་ར། དཔེར་ན་ཆ་བཞག་པ་ཡིན་ན། Videos on YouTube ལབ་ནས་བཞག་གི་ཡིན་ར། ཡུ་ཊུབ་བྱས་ར། ད་དེ་ནང་ལོགས་ལ་ཡང་དེ་གི་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན་དེ་ནང་འགྲེལ་བཤད་རྒྱག་ཆོག་རེད། དེ་པི་ལེ་ལིསི་དེ་ག་རེ་སྐོར་ལ་ཡིན་པས། དེ་བྱས་ར། ད་དེ་པི་ལེ་ལིསི་དེ་སུ་སུ་ལ་མཐོང་བཅུག་མཁན་འགྲོ་འདུག་དེ་ནང་ལོགས་ཡང་གདམ་ག་ཡོད་རེད། ད་ལྟ་དེ་ལ་ཡིན་པ་ཡིན་ན་མི་ཚང་མ་གིས་མཐོང་ཐུབ་ཀྱི་རེད། ཨ་ནི་པི་རའི་ཝེ་ཊི་བཟོས་པ་ཡིན་ན་ཡང་སུ་གང་ཞིག་མཐོང་ཐུབ་ཀྱི་མ་རེད་ར། ཨན་ལིས་ཊེཌ་བཟོས་པ་ཡིན་ན་ཡང་དེ་ལིང་ཁ་བྱང་དེ་སུ་ལ་ཡོད་རེད། ཁ་བྱང་ཡོད་རྒྱུ་གཅིག་པོ་ཅིག་མཐོང་ཐུབ་ཀྱི་རེད། ཡིན་ནའི་མང་ཆེ་བ་ཅིག་གིས་དེ་པབ་ལིག་རང་བཞག་གི་རེད། ཨ་ནི་དེ་སོང་ཙང་པབ་ལིག་རང་འཇགས་བཞག་གི་ཡིན། ཨ་ནི་དེ་ནས་ང་ཚོས་ཀྲི་ཨེ་ཊི་ཟེར་གསར་པ་བཟོས་བཞག་གི་ཡིན་ར། ད་འདི་འདུག་སེ་བྱས་རྗེས་པི་ལེ་ལིསི་གཅིག་ད་ལྟ་གསར་པ་བཟོས་ཚར་སོང་། ད་ཡང་པི་ལེ་ལིསི་འགོ་ནས་གཅིག་བཟོ་ཡ་དེ་འདྲ་ཡོད་པ་ཡིན་ན་ཡང་སྣོན་པ་རྒྱག་ཡ་ཡིན་པ་ཡིན་ན་འདི་སྒང་ལ་ཀྲི་ཨེ་ཊི་ཞེས་པ་ནང་ཕྱིན་རྗེས། དེ་ལ་ནིའུ་པི་ལེ་ལིསི་དང་དེ་གདམ་ག་བྱེད་དགོས་འདུག་དེ་ནང་ཕྱིན་རྗེས་ཡང་ད་གིན་འདྲ་བོ་ཆ་ཆ་རྐྱང་ཡང་ད་པི་ལེ་ལིསི་གསར་པ་དེ་བརྗོད་གཞི་གཞན་པ་ཅིག་ཡོང་སྲིད་ར། དེ་སོང་ཙང་། དེ་བྱས་ར། ཨ་ནི་དེ་ན་ཡང་ད་གིན་འདྲ་བོ་ཡང་འགྲེལ་བཤད་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན། དེ་བྱས་ར། ཨ་ནི་དེ་ལ་རང་འཇགས་པབ་ལིག་བཞག་གི་ཡིན། འདུག་བྱས་ཨ་ནི་ཀྲི་ཨེ་ཊི་ལབ་ནས་བཞག་དགོས་འདུག་འདུག་སེ་བྱས་རྗེས་ང་ཚོ་ད་ལྟ་པི་ལེ་ལིསི་གཉིས་འདུག་སེ་བཟོས་ཚར་བ་རེད། དེ་གལ་སྲིད་ཡང་པི་ལེ་ལིསི་དེ་ལས་སྣོན་པ་མང་ང་རྒྱག་འདོད་ཡོད་པ་ཡིན་ན་ཡང་དེ་ན་ཀྲི་ཨེ་ཊི་ནང་ཕྱིན་རྗེས་རང་འཇགས་ད་གིན་འདྲ་བོ་འགྲོ་བཞག་ན་འགྲིག་གི་ཡོད་རེད། ད་དེ་འདུག་སེ་བྱས་རྗེས་པི་ལེ་ལིསི་བཟོས་ཚར་བའི་རྗེས་ལ་ད་ག་རེ་སྟོན་གྱི་ཡིན་ཞུ་བ་ཡིན་ན། ད་ དེ་ནང་ལོགས་ལ་བརྙན་ཐུང་ཡང་འཇུག་བྱེད་སྟངས་སྟོན་གྱི་ཡིན་རོ། བརྙན་ཐུང་ཡང་འཇུག་བྱེད་ཀྱི་ཆེད་དུ་དེ་ལ་Create་ཞེས་པ་དེ་ན་རང་འཇགས་ཕྱིན་རྗེས་Upload Videos་ནང་འགྲོ་དགོས་འདུག་དེ་ནས་Select Files་རོ། ད་བརྙན་ཐུང་འདི་སོ་སོའི་གི་laptop་ནང་བཞག་གི་རོ། ད་དེ་ནས་laptop་ནས་ཕར་ཡང་འཇུག་བྱས་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ཡིན་ན་ངས་ད་ལྟ་video་གཅིག་འཇུག་གི་ཡིན་རོ། Open་བྱས་རྗེས། ད་འདི་YouTube་གི་བརྙན་ཐུང་འདི་ཚོ་ལ་ག་རེ་གལ་ཆེན་པོ་འདུག་ཞུ་ཡ་ན་དེ་ལ་title་བྲིས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མེད་རོ། དེ་བརྙན་ཐུང་འདི་ག་རེ་སྐོར་ལ་ཡིན་མེད་དེ་ཚིག་100་ནང་ལོགས་ལ་ཤོང་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ད་ལྟ་འདི་ལ་BEC 2024 to 2025 projects་ལ་ནི་བཞག་བཞག་ཤི་ར། ད་དེ་ནང་ལོགས་description་description་དེ་ཡང་དེའི་བརྗོད་གཞི་དེ་གི་འགྲེལ་བཤད་རྒྱག་ཡ་བརྗོད་ར། དེ་ཚིག་5000་འབྲི་ཐུབ་འདུག་དེ་ནང་ལོགས་ཡང་ཚིག་5000་ནང་ལོགས་ལ་ག་ཚོད་ཤོང་ཐུབ་ཐུབ་འབྲི་ཡ་གི་གོ་སྐབས་འདུག་ར། ད་དེ་ནང་ཚུད་ཀྱི་description་དེ་ཁ་ཤས་སྤྲད་ཡོད་རེད། དཔེར་ན་ཆ་བཞག་ན། དུ་བཞག་ར། ད་ནས་གཅིག་ག་རེ་གལ་ཆེན་པོ་འདུག་ཞུ་བ་ཡིན་ན་thumbnail་བཞག་ཡ་དེ་གལ་ཆེན་པོ་ཡོད་རེད། thumbnail་དེ་ག་ཚོད་སྤྲོ་སྣང་ཡོད་པ་བཟོས་དང་ག་ཚོད་སྙིང་རྗེ་མོ་བཟོས་དེ་འདྲས་བཟོས་ཐུབ་པ་ཡིན་ན་མི་ཡི་ལྟ་ཡ་གི་ད་འདོད་པ་ལེགས་རོ་དེ་དེ་མང་ཡོད་ཡ་གི་དེ་འདྲས་ཅིག་ཆགས་ཀྱི་འདུག་དེ་སོང་ཙང་thumbnail་དེ་ག་ཚོད་ཡག་པོ་བཟོས་ཐུབ་ཐུབ་བཟོ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་thumbnail་གི་སྐོར་ལ་ད་ལྟ་ང་ཚོ་རྗེས་མའི་གི་ཟུར་ཁྲིད་བརྙན་ཐུང་ནང་ལོགས་ལ་སྟོན་གྱི་ཡིན། ད་ད་ལྟ་དེ་ལ་ཡིན་པ་ཡིན་ན་thumbnail་དེ་ auto generated་ཞེས་པ་དེ་ན་སྔོན་ནས་རང་ཡང་YouTube་གི་རང་generate་བྱེད་ཀྱི་རེད། དེ་ལ་འདུག་སེ་མནན་པ་ཡིན་ན་གསུམ་generate་བྱེད་བཞག་འདུག་གལ་སྲིད་ཁྱེད་རང་གིས་དེའི་ནང་ལོགས་ནས་ད་སྣང་བ་འགྲོ་བ་ཡིན་ན་ཡང་དེ་ནས་གདམ་ག་བྱས་ནས་འགྲིག་གི་ཡོད་རེད། གདམ་ག་བྱས་རྗེས་done་མནན་དགོས་ཀྱི་འདུག་ཡང་གལ་སྲིད་དེ་ནས་སྣང་བ་མ་འགྲོ་བ་ཡིན་ན་ཡང་ཁྱེད་རང་གིས་upload file་ཞེས་པ་དེ་ན་ཕྱིན་རྗེས་ཡང་ཁྱེད་རང་thumbnail་དེ་འདྲ་བཟོས་པ་ཡིན་ན་upload་བྱེད་ཡ་ཡོད་རེད་ར། ད་འདི་དེ་ལ་auto generated་ནང་ཕྱིན་རྗེས་དེ་མནན་ར། ད་དེ་ལ་ད་ཡག་པོ་འདུག་དེ་སོང་ཙང་done་ནང་མནན་བྱེད་ར། ད་དེ་ནས་playlist་དེ་ག་རེ་ང་བཞག་གི་ཡིན་ར། ད་གིན་ང་ཚོ་playlist་གཉིས་བཟོས་རེད་བ། Canva་དང་Tutorial Videos YouTube་ལ་བཟོས་རེད་བ། ད་དེ་ག་རེ་ནང་འབྲེལ་བ་ཆགས་ཀྱི་འདུག་དེ་ནང་ལོགས་ལ་playlist་ནང་བླུགས་བཞག་འགྲིག་ཡོད་རེད། ད་ལྟའི་ཆ་ལ་ངས་Tutorial Videos on YouTube་ནང་བཞག་གི་ཡིན་ར། དེ་ནས་done་ལ་མནན་བཞག་ད་དེ་ནས་དེ་ལ་གདམ་ག་ཁ་ཤས་ཤིག་རེད། དེ་ཚང་མ་གདམ་ག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟ་དེ་ལ་ཡིན་ན་དེ་video་དེ་སྤུ་གུ་ཆུང་བ་གི་ད་ལྟ་ཆེད་དུ་རེད། ཡང་ན་མི་སྤུ་གུ་ཆུང་བ་ཆེད་དུ་མ་རེད་ལབ་ཡོད་ར། ད་དེ་ན་YouTube་ཞེས་པ་དེ་ནང་ལོགས་ལ་ཡང་སྒྲིག་གཞི་མང་པོ་ཡོད་རེད་ར། སྒྲིག་གཞི་ཁ་ཤས་ཡོད་རེད། དེ་ཚང་མ་ཡང་སོ་སོའི་གི་ད་སྒྲིག་གཞི་དེ་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ད་ལྟ་དེ་ལ་ཡིན་ན་no་ལ་མནན་གྱི་ཡིན་ར། དེ་ཚར་བའི་རྗེས་ལ་ཨ་ནི་next་ལ་མནན་དགོས་ཀྱི་འདུག་དེ་ནས་དེ་གང་ཚར་ཚར་བའི་རྗེས་ལ་ཡང་དེ་ཚོ་ཡང་next་ལ་མནན་བཞག་འགྲིག་རེད། next་མནན་བྱེད་ར། དེ་next་ལ་མནན་གྱི་ར། ད་དེ་ཡང་private unlisted public་ལ་འདུག་ད་གིན་ཞུ་བ་ནང་བཞིན་private་ལབ་པ་ཡིན་ན་སོ་སོ་གཅིག་པུ་དང་སོ་སོ་གིས་བདམས་བཞག་པའི་གི་མི་གཅིག་པུ་ཅིག་མཐོང་ཐུབ་ཀྱི་རེད། unlisted་ཞེས་པ་ཡིན་ན་unlisted་མནན་པ་ཡིན་ན་unlisted་དེ་གལ་སྲིད་video་གི་ཁ་བྱང་དེ་སུ་ལ་བསྐུར་བ་ཡིན་ན་ཁོ་རང་ཚོ་ལ་ཁ་བྱང་དེ་ཡོད་པ་ཡིན་ན་ཁོ་རང་ཚོ་གཅིག་པུ་ཞིག་མཐོང་ཐུབ་ཀྱི་འདུག public་ཟེར་མནན་པ་ཡིན་ན་ཚང་མ་གིས་མཐོང་ཐུབ་ཀྱི་རེད། ད་མང་ཆེ་བ་གིས་ད་public་རང་བཞག་གི་རེད་ར། video་མི་མང་ཆེ་གིས་མཐོང་ཐུབ་པའི་གི་ཆེད་དུ་public་ནང་མནན་ར། ད་གལ་སྲིད་video་འདི་ཁྱེད་རང་གི་དུས་ཚོད་དེ་ལ་schedule་ནང་མནན་པ་ཡིན་ན། དུས་ཚོད་དང་ཚེས་དེ་འདྲ་བདམས་ཡ་ཡོད་རེད། ཚེས་དེ་ལ་publish་བྱེད་ཡ་དང་ཚེས་དེ་གི་དུས་ཚོད་དེ་ལ་publish་བྱེད་ཡ་ཡིན་ན་ནོ་ཡ། དེ་ཚེས་ཁ་ཤས་ཚེས་སང་ཉིན་གནངས་ཉིན་དེ་བ་ཡང་video་དེ་publish་བྱེད་ཡ་ཡིན་པ་ཡིན་ན་དེ་ནས་ཚང་མ་བདམས་ཡ་ཡོད་རེད། འདུག་བྱེད་ར། དེ་ད་ལྟ་འདུག་རང་བཞག་ཤོག་ཨ་ནི་གལ་སྲིད་ད་ལྟ་རང་publish་བྱེད་ཡ་ཡིན་པ་ཡིན་ན་ཤར་རྒྱག་དེ་དེ་ལ་ལག་པ་མ་འཆང་བ་བྱས། དེ་རང་ལ་publish་ལ་མནན་པ་ཡིན་ན། དྲ་ལམ་དེ་ཡག་པོ་དགོས་རེད། ཡང་YouTube་གི་དྲ་ལམ་ཡག་པོ་མེད་པ་ཡིན་ན་ཡང་དེ་publish་བྱས་ལ་དེ་འགོར་གི་འདུག་ར། ད་དེ་publish་ཆགས་ཚར་སོང་། དེ་ཚར་བའི་རྗེས་ལ་close་ལ་མནན་དགོས་ཀྱི་འདུག་ད་དེ་playlist་དེ་ད་གིན་ངས་གཉིས་བཟོས་པའི་ནང་ལོགས་ནས་གཅིག་ནང་བླུགས་སོང་བ། ད་དེ་video་དེ་ཡག་པོ་ཆགས་འདུག་མི་འདུག་ལྟ་ཡ་གི་ཆེད་དུ་videos་ནང་ལོགས་ཕྱིན་རྗེས་འདི་ནས་ཚང་མ་མཐོང་ཐུབ་ཀྱི་རེད་ར། གལ་སྲིད་ཡང་དེ་ན་ནོར་བ་དེ་འདྲ་བྱུང་བ་ཡིན་ན་videos་ནང་རང་འཇགས་ཕྱིན་རྗེས་ཡང་དེ་ལ་སྨྱུ་གུ་གི་པར་ཅིག་འདུག་བ། details་ཞེས་པ་དེ་ན་ཕྱིན་རྗེས། ཡང་དེ་ནས་བཟོ་བཅོས་རྒྱག་ཡ་ཡོད་རེད། དེ་ཚང་མ་བཟོ་བཅོས་རྒྱག་ཡ་ཡོད་རེད། པར་དེ་ག་thumbnail་པར་དང་ཚང་མ་བཟོ་བཅོས་རྒྱག་ཡ་ཡོད་རེད་ར། བཟོ་བཅོས་བརྒྱབ་ཚར་བའི་རྗེས་ལ་ཨ་ནི་སེབ་ལབ་དེ་མནན་དགོས་ཀྱི་འདུག་སེབ་ལ་མནན་པ་ཡིན་ན་ནི་ཁོ་རང་བཟོ་བཅོས་བརྒྱབ་ཡོད་པ་ཡིན་ན་ཚང་མ་ཨབ་ཌེཊ་ཆགས་འགྲོ་གི་རེད། འདུག་སེ་ར། ད་ང་ཚོ་བི་ཌི་ཡོ་འདི་མི་གཞན་མི་ལ་བི་ཌི་ཡོ་འདི་ལྟ་བཅུག་ཡས་ཀྱི་ཆེད་དུ་གཞན་མི་ལ་ཁ་བྱང་འདི་བསྐུར་ཡས་ཀྱི་ཆེད་དུ་ཨེ་ཀའུན་ཊི་ནང་ཕྱིན་བྱས་Your Channel ནང་འགྲོ་ར། Your Channel ནང་ཕྱིན་ཚར་བའི་རྗེས་ལ་འདི་ལ་ཌོཊ་གསུམ་ཞེས་པ་འདི་ནང་མནན་བྱས་ར། ཤེར་ཞེས་པ་འདི་དང་ཤེར་ཞེས་པ་འདི་མནན་པ་རེད། ཤེར་མནན་པ་ཡིན་ན་བི་ཌི་ཡོ་གི་ཁ་བྱང་འདི་མཐོང་ཐུབ་ཀྱི་རེད། བི་ཌི་ཡོ་གི་ཁ་བྱང་འདི་ཀོ་པི་བྱས་བྱས་ཨ་ནི་ཀོ་པི་ལ་མནན་པ་ཅིག་ཀོ་པི་ཆགས་འགྲོ་ར། ཨ་ནི་ཝ་ཊི་སེབ་དང་ཨ་ནི་ཡང་མེ་སེ་ཇི་དང་དེ་འདྲ་ནང་ལོགས་ལ་ཨ་ནི་འདི་པེ་སི་ཊི་བྱས་བྱས་ར། འདི་སྦྱར་བྱས་ཨ་ནི་མི་གཞན་པ་ལ་ཨ་ནི་བི་ཌི་ཡོ་གི་ཁ་བྱང་འདི་བསྐུར་ཐུབ་ཀྱི་རེད་ཞུ་ཡ་ཡིན། ད་འདི་བི་ཌི་ཡོ་གི་ཡང་འཇུག་བྱེད་སྟངས་དང་བི་ཌི་ཡོ་ནང་ལོགས་ཀྱི་ད་ཁྱད་ཆོས་འདི་གའི་བེད་སྤྱོད་བྱེད་སྟངས་ཡོད་ར། འདི་གང་ཅིག་ཆགས་ཀྱི་འདུག་དེ་ནས་ཡུ་ཊུབ་ཀྱི་ཡང་ཁྱད་ཆོས་གཞན་མ་དེ་འདྲའི་ལྟ་ཡ་གི་ཆེད་དུ་ཡང་ད་རང་ཅག་དེ་ལ་Manage Videos ནང་ལོགས་ལ་ཕྱིན་པ་ཡིན་ན། Manage Videos གི་ནང་ལོགས་ལ་ད་གཡོན་ཕྱོགས་ལ་ཡོད་པའི་གི་ནང་ལོགས་ལ་གདམ་ག་མང་པོ་ཞིག་སླེབས་ཐུབ་ཀྱི་རེད། དཔེར་ན་ཆ་བཞག་ཡིན་ན་ད་ལྟ་དེ་ལ་Content ལབ་ནས་ནང་ལོགས་ལ་Content ནང་ལོགས་ལ་ད་ང་ཚོས་བརྙན་ཐུང་ག་རེ་བཅུག་པ་ཡིན་ན་ཚང་མ་ནང་ལོགས་Content དེ་ནང་ལོགས་ལ་མཐོང་ཐུབ་ཀྱི་རེད། དེ་ནང་བཞིན་གྱི་Analytics ནང་ལོགས་ལ་མནན་པ་ཡིན་ན་Analytics དེ་ད་མི་ག་ཚོད་ཀྱིས་ལྟ་ཤག་མི་དེ་ལ་བ་ད་དེ་ལ་ཟླ་བ་དེ་ནང་ལོགས་མི་དེ་གམ་ཞིག་གིས་ལྟ་ཤག་དེ་འདྲ་ཡོད་རེད་བ། དེ་གང་ཟག་ཞིག་དེ་ན་མཐོང་ཐུབ་ཀྱི་རེད། དེ་ནས་Community ནང་ཕྱིན་པ་ཡིན་ན་ཨ་ནི་སོ་སོའི་གི་བརྙན་ཐུང་ལ་ཀོ་མེན་ཊི་དང་ད་མཆན་ལབ་ཡོད་རེད་བ། མཆན་དེ་འདྲ་ག་རེ་ག་རེ་སྤྲད་ཤག་དེ་ཚང་མ་ཞིག་དེ་གི་ནང་མཐོང་ཐུབ་ཀྱི་རེད། ཡང་འདུག་སེ་ཕྱིན་མ་ཕྱིན་ན་ལས་ཡང་ད་ལྟ་དེ་ལ་ཨེ་ཀའུན་ཊི་ནང་ཕྱིན་བྱས་Your Channel ནང་རང་ཅག་རེད་བ། ད་གིན་བི་ཌི་ཡོ་བཅུག་ཡོད་རེད་བ། དེ་ནང་ལོགས་ལ་ཡང་རང་ཅག་ང་ཚོའི་བི་ཌི་ཡོ་སྒང་ལ་རང་འདུག་བི་ཌི་ཡོ་འདི་འདུག་སེ་པི་ལེ་བྱས་པ་ཡིན་ན་དེ་ནང་ལོགས་ལ་ཡང་ཆ་ཆ་ཡང་Analytics དང་དེ་འདྲ་ཚང་མ་ཞིག་མཐོང་ཐུབ་ཀྱི་རེད་ར། དེ་ནང་ལོགས་མཆན་དང་ཚང་མ་མཐོང་ཐུབ་ཀྱི་རེད། འོ་དེ་འདྲ་ཆགས་ཡོད་འདུག་ཁྱད་ཆོས་བེད་སྤྱོད་བཏང་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཡོད་འདུག་ར། ད་མཐའ་མ་དེ་ལ་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། ད་ཡུ་ཊུབ་ཀྱི་ཆེ་ནལ་འདི་བཟོས་ཚར་ཚར་བའི་རྗེས་ལ་ད་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་དང་དེ་འདྲ་ལྟ་གི་རེད་བ། དེའི་ནང་ལོགས་ལ་ད་ག་རེ་གལ་ཆེན་པོ་ཆགས་ཡོད་འདུག་ཞུ་བ་ཡིན་ན། སོ་སོའི་གི་ཡོད་ར་བི་ཌི་ཡོ་གི་ད་ཊའི་ཊལ་ལབ་ཡོད་ར། ཊའི་ཊལ་འདི་ད་གཙང་མ་མི་གིས་ཡག་པོ་མགོ་ཚོས་ཐུབ་པའི་འདི་ཅིག་བཟོ་ཡ་འདི་གལ་ཆེན་པོ་ཆགས་ཡོད་འདུག་ར། དེ་ག་ནང་བཞིན་གྱི་ད་ཐམ་ནེལ་ལབ་ཡོད་ར། བི་ཌི་ཡོ་འགོ་མ་བཙུགས་སྔོན་ལ་ཅིག་དང་ཤོས་པར་ཅིག་མཐོང་གི་ར། དེ་ཡང་གཙང་མ་བྱས་ཨ་ནི་སྤྲོ་སྣང་དོད་པོ་མི་གི་ད་མི་དེ་ཚོས་ཡང་སྤྲོ་སྣང་ཆེན་པོ་མཐོང་ཐུབ་པའི་དེ་འདྲའི་བཟོ་ཐུབ་པའི་དེ་གལ་ཆེན་པོ་ཆགས་ཡོད་འདུག་དེ་ནས་ཁྱེད་རང་གི་ཡང་ལོ་གོ་ལབ་ཡོད་ར། ལོ་གོ་ཁྱེད་རང་གི་ད་བི་ཌི་ཡོ་སྒང་ད་སོ་སོའི་ལོ་གོ་དེ་འདྲ་ཡོད་པ་ཡིན་ན་ལོ་གོ་དེ་སྦྱར་ར། དེ་ནས་བི་ཌི་ཡོ་དེ་ཚོ་ག་ཚོད་མང་མང་བླུག་ཐུབ་པས། ད་ཉི་མ་གཅིག་བླུག་པ་ཡིན་ན་ཟླ་བ་གཅིག་བྱས་ལ་བླུག་དེ་འདྲ་མིན་པ་བྱས་ར། བི་ཌི་ཡོ་ད་ཉི་མ་གཅིག་བླུག་ཡིན་ན་ཉི་མ་གསུམ་བྱས་ལ་དེ་འདྲ་གཅིག་བླུག་དེ་འདྲ་བྱས་ན་ད་ཀོན་སིས་ཊེན་ཊི་ལབ་ཡོད་ར། ཀོན་སིས་ཊེན་ཊི་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་ཡོད་འདུག་ར། དེ་ནས་ད་མི་གིས་དེ་ལ་སོ་སོའི་བི་ཌི་ཡོ་བ་ལ་ཀོ་མེན་ཊི་འདྲ་བོ་དེ་འདྲ་སྤྲད་ཡོད་པ་ཡིན་ན་ད་ཀོ་མེན་ཊི་སླེབས་ཤག་ལབ་ན་ཚང་མ་འདི་སྒང་ལ་ནོ་ཊི་ཕི་ཀེ་ཤན་ལབ་ཞིག་འདུག་དེ་ན་མཐོང་ཐུབ་ཀྱི་རེད། ཀོ་མེན་ཊི་སྤྲད་ན་མཐོང་ཐུབ་ཀྱི་རེད་ར། སོ་སོའི་བི་ཌི་ཡོ་ག་ལ་ཀོ་མེན་ཊི་སྤྲད་ཤག་ལབ་ན་མཐོང་ཐུབ་ཀྱི་རེད་ར། བི་ཌི་ཡོ་གི་འོག་ལ་ཕྱིན་བྱས་མཆན་ནང་ལོགས་ལ་ཡང་མི་མཉམ་དུ་ལ་མཉམ་ཞུགས་བྱས་ར། ད་སོ་སོའི་གི་མི་ལྟད་མོ་ལྟ་མཁན་ཡོད་རེད་བ། དེ་ཚོའི་གི་མཆན་དེ་འདྲ་ཁྱབ་ཡོད་ན་ཕར་ལན་ཁྱབ་ཡ་དང་དེ་འདྲའི་དེ་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་ར། དེ་ནས་མཐའ་མ་དེ་ལ་ག་རེ་གལ་ཆེན་པོ་ཆགས་ཡོད་འདུག་ལབ་པ་ཡིན་ན། ད་སོ་སོའི་བརྙན་ཐུང་བཅུག་བཞག་རྒྱུ་དེ་ཤེར་གང་མང་མང་བྱེད་ཡ། མི་མཉམ་དུ་མཉམ་སྤྱོད་ག་ཚོད་མང་མང་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་གལ་སྲིད་ག་ཚོད་མང་མང་བྱས་པ་ཡིན་ན་མི་དེ་ཚོས་མཐོང་ཐུབ་ཀྱི་ར། ཁོ་རང་ཚོའི་མི་གིས་ཡང་སོ་སོའི་བི་ཌི་ཡོ་བཅུག་བཞག་རྒྱུ་དེ་མཐོང་ཐུབ་ཀྱི་ར། དེ་སོང་ཙང་ཤེར་དེ་ག་ཚོད་མང་མང་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་འདུག་ཤེར་དེ་ད་སྤྱི་ཚོགས་ཀྱི་དྲ་ལམ་མང་པོ་རེད། ད་ཝ་ཊི་སེབ། ཕེ་སི་བུག་དེ་འདྲ་མང་པོ་རེད། དེ་ནང་ལོགས་ལ་ཤེར་ག་ཚོད་མང་པོ་བྱེད། ད་སོ་སོའི་སྡེ་ཚན་དེ་འདྲ་ཡོད་ན་ཀོ་པི་བྱས་ཙང་ཤེར་ག་ཚོད་མང་མང་བྱེད་དགོས་དེ་གལ་ཆེན་པོ་ཆགས་ཡོད་འདུག་ད་དེ་གམ་སེ་རེད་ཤག་དེ་བརྙན་ཐུང་དེ་ཡུ་ཊུབ་ཀྱི་འཕྲིན་ལམ་བཟོ་ཡ། དེ་ནས་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་ཡང་འཇུག་བྱེད་ཡ། དེ་ནས་བརྙན་ཐུང་ཡང་འཇུག་བྱས་ཚར་བའི་རྗེས་ལ་ཡང་དེ་ནང་ཁྱད་ཆོས་མང་པོ་ཡོད་ར། ཁྱད་ཆོས་བེད་སྤྱོད་བྱེད་སྟངས། དེ་ནས་ཡུ་ཊུབ་ཀྱི་ཆེ་ནལ་དེ་ད་ག་ཚོད་ག་འདྲ་བེད་སྤྱོད་ག་འདྲ་བཏང་སྟངས་དེའི་སྒང་ལ་ནི་ཟུར་ཁྲིད་ཀྱི་བརྙན་ཐུང་ཞིག་འདུག་ལགས་སོ། ཐུགས་རྗེ་གནང་།